ཨ་ཡ། དེ་རིང་ང་ནི་བླ་རུང་ཆོས་སྡེ་ཆེན་པོ་ན་འཁོད་པའི་དགེ་འདུན་པའི་སྡེ་ཁག་སྟོད་ན་ལྔ་རིག་ནང་བསྟན་སློབ་གླིང་། དེ་ནས་པདྨ་མཁའ་འགྲོའི་འདུ་གླིང་། བདུད་ལས་རྣམ་རྒྱལ་གླིང་། ད་རྒྱལ་སྤྱིའི་ཆོས་སློབ་ཚོགས་པ། ལག་ཚོགས་ཆེན་མོ་གླིང་སྟེ་དགེ་འདུན་པའི་སྡེ་ཁག་བཞི་ན་འཁོད་པའི་སློབ་མ་རྣམས་དང་། ཕྱོགས་སོ་སོ་ནས་ཡོང་བའི་དད་ལྡན་གྱི་མི་རྣམས་ཀྱི་སྙན་ལམ་དུ་ཞུ་རྒྱུ་ལ། ད་སྐབས་ནི་རབ་བྱུང་17པ། ད་ཟླ་བ་9པའི་དམར་ཕྱོགས་བར་བརྒལ་བ་དང་པོའི་ཚེས་1ལ། ལག་ཚོགས་ཆེན་མོ་གླིང་ཚང་གི་ཆོས་ཚོགས་ཀྱི་འགོ་ཚུགས་པ་ཡིན། ད་ཆོས་ཀྱི་མཛད་སྒོ་ཆེན་པོ་རྣམ་པ་བཞི་ཡོད་ནི་རེད། དེའི་ནང་གི་ད་སྐབས་ཡིན་ན་ལག་ཚོགས་ཆེན་མོ་གླིང་ཚང་གི་ཆོས་ཀྱི་མཛད་སྒོ་རེད། ད་མཛད་སྒོ་འདི་ནི་མཛད་སྒོ་ཐམས་ཅད་ཀྱི་ནང་གི་ཤིན་ཏུ་ཆུང་ཤོས་རེད། ཁྱད་པར་དུ་ད་ལོ་གནས་སྐབས་ན་མཛད་སྒོ་འདི་ཤིན་ཏུ་ཆུང་བ་རེད། ཆུང་བ་ཡིན་དགོས་པའི་རྒྱུ་མཚན་དེ་ཡང་ནི། ད་ཕྱི་ནང་གསང་གསུམ་གྱི་རྐྱེན་སྣ་ཚོགས་ལ་བརྟེན་ནས་ནི་གསང་རྒྱ་ཅན་གྱི་སྒོ་ནས་ད་འདི་ཞག་བདུན་གྱི་བར་དུ་འཚོགས་ནི་རེད། དེས་ན་ནི་ད་ལྷ་སྲས་དང་ཇོ་མོ་ཆ་ག་ཡིན་ན་ད་ནི་ད་ཕལ་ཆེར་རང་རང་གི་ཡུལ་ལ་ཐོན་སོང་ནི་འདྲ་འདྲ་ཀི་ལི་རེ་གཙང་མོ་ལ་སོང་བ་དེ་འདྲ། དེ་ཚང་མ་ཡང་ནི་ད་རིང་འདི་ལ་ཚང་མ་གདན་འཛོམས་ཡིན་ནི་བྱོན་ཐུབ་པ་དེ་མ་རེད། དེ་ནས་བཟུང་སྟེ་ད་ལྟ་ནི་མི་སྐྱ་ཕོ་མོ་ཡིན་ན་ད་ནི་ད་འདི་ཟེར་བ་ལོ་རོགས་ཤིང་གཙོ་བོ་དབའ་ཞུ་གསེར་རྟ་གི་ཁ་ཞབས་ཀྱི་མི་སྐྱ་ཕོ་མོ་མ་གཏོགས་མིན་ནི། གཞན་བྲག་འགོ་ཉག་རོང་དཀར་མཛེས་ལྟ་བུ་ལ་སོགས་པ་ནི་ད་འབྲེལ་ཡོད་ཀྱི་སློབ་མ་གཅིག་གི་ནང་བཟོ་འདི་སུ་གཅིག་ལ་ཡང་ནི་གོ་བ་བཞག་པ་དེ་མ་རེད། དེ་བྱས་ན་ད་ལྟ་གི་སློབ་མ་དེ་ཡང་ནི་ད་ལོ་གནས་སྐབས་ན་ཧ་ཅང་ཉུང་ཉུང་རེད། ད་ནི་ད་ཡིན་ཀྱང་ནི་ངེད་ཅག་གི་དོན་འབྲས་དང་ལྡན་པའི་ད་ཞག་བདུན་གྱི་བར་དུ་བདེ་བ་ཅན་གྱི་ཞིང་བཞེངས་ཟིག་ཏུ་བསྒྲུབས། དེ་ནི་ཁྱེད་རྒྱ་རིགས་རྣམས་ཀྱིས་ཀྱང་ད་ནང་དོན་ཚིག་རེ་རེ་ཤིན་ཏུ་ཉིན་རེ་ཤིན་ཏུ་མ་གོ་ན་ད་ནི་མདོ་ཟེར་དུས་བདེ་བ་ཅན་དུ་སྐྱེ་བཤད་པའི་ཐབས་སུ་བཤད་ནི་རེད་ན། དེ་ཐམས་ཅད་ཀྱི་བདེ་བ་ཅན་དུ་སྐྱེ་བ་ལ་སྨོན་ལམ་འདྲ་ཐོབ། འོད་དཔག་མེད་ཀྱི་མཚན་དང་། བཞེངས་འདྲ་ཐོན་ད་ནི་ད་འདི་ཅི་བཞེངས་བཞེངས་ད་ནི་སྤྱིར་འཛམ་བུ་གླིང་ན་ཡོད་པའི་ཆོས་ལུགས་ཆེན་པོ་ཁག་གི་ནང་བ་སངས་རྒྱས་པ་ལ་ནང་གསེས་ཀྱི་ཆོས་ལུགས་ཆེན་པོ་ཁག་གསུམ་པོ་དེའི་ནང་གི་ཡང་ཐམས་ཅད་ཀྱིས་ཁས་ལེན་གྱི་ཆོས་རེད། དེ་ལྟ་བྱས་ན་ཆོས་འདི་ནི་ཤིན་ཏུ་བྱིན་རླབས་ཆེ་བ་དང་། ཉམས་སུ་བླངས་བསྡད་པ་རེད་ན། ད་དེ་འདིའི་བོད་རིགས་ཐམས་ཅད་ཀྱིས་ད་ཚང་མ་ཚིག་རེ་རེ་ཤེས་འདི་ནི་རེ་རེ་གཉིས་རེ་མ་གཏོགས་མི་གོ་འགྲོ་རྒྱུ་རེད། ད་ཁྱེད་རྒྱ་རིགས་རྣམས་ཀྱིས་ཀྱང་ནི་ད་མགོ་མཐའ་ཐོག་དྲུག་གི་སྔགས་བཏོན་ན་མགུར་བླངས་ན། དེ་ནས་བླ་མའི་དབང་བསྐུར་ན་ཆོས་བཤད་ན་མདོར་ན་བདེ་བ་ཅན་དུ་སྐྱེ་བའི་དེ་ཐབས་ཁོ་ན་རེད་ནི་དེ་ལྟར་ཡིན་པར་ཡིད་ལ་བཞག་ནི་དེ་བསམ་པར་ཞུ། ཅན་ཐམས་ཅད་ཀྱིས་དོན་དུ་ཟུང་འཇུག་གི་བཞེད་བཞེས་ནས་བདག་ཉིད་ཀྱང་བདག་དོན་ནི། མགོན་པོ་ཆོས་སྐུ་ཀུན་ཏུ་བཟང་པོའི་གོ་འཕང་སྐུ་ཚེ་འདི་ཉིད་ལ་མངོན་དུ་གྲུབ་པར་བྱ། དེའི་ཕྱིར་དུ་མངོན་ཤེས་ཀྱི་དབང་བསྐུར་བཟང་པོ་ཞུས་ནས་གྲོལ་བྱེད་ལམ་གྱི་རིམ་པ་རྣམས་ཚུལ་བཞིན་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་འདིར་བདེ་བ་ཅན་དུ་སྐྱེ་བར་བྱེད་པའི་ཐབས་མ་ནོར་བ་སངས་རྒྱས་འོད་དཔག་མེད་པའི་དབང་བསྐུར་ཟབ་མོ་བརྒྱུད་པ་ལ་སློབ་དཔོན་གྱི་བགྱི་བོ་རྣམས་སྔོན་དུ་སོང་ནས་ད་སློབ་མ་ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ་དེ་ཉིད་བསམ་པའི་ཡོན་ཏན་དངོས་དེ་མ་འདྲེས་པར་ཨོཾ་བཛྲ་པཱ་ཎི་ཡ། རྣམ་པར་དག་པ་མན་ཆད་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཡ། ལྕགས་རི་གོ་རི་ཀུ་ཀོ་རི་དབུས་སུ། ཨོཾ་རི་ཡི་རྒྱལ་པོ་རི་རབ་ཧ་ལི་བྷ་གོ། ཨོཾ་ཛ་མ་ན་བ་དང་བྱང་སྒྲ་མི་སྙན་ལུས་དང་ལུས་པ། རྔ་ཡབ་དང་རྔ་ཡབ་གཞན། རྔ་ཡབ་དང་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི། དཔག་བསམ་གྱི་ཤིང་འདོད་འཇོའི་བྱིས་པ། མ་རུངས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྐུད་པ་མ། ཕྲེང་བ་མ། ལོ་མ། སྐར་མ། མེ་ཏོག་མ། དུ་མ། སྣང་གསལ་མ། དྲི་ཆེན་མ། ཉི་མ། ཟླ་བ། རིན་པོ་ཆེ་གདུགས་གཞོན་ནུ་རྣམ་པར་རྒྱལ། རྒྱལ་མཚན་ལ་དང་མི་དབང་རྒྱལ་ཕུན་སུམ་ཚོགས། མ་ཚང་བ་མེད་པ་འདི་ཉིད་དྲིན་ཅན་རྩ་བ་དང་བཅས་པར་བགྱིས་པའི་དཔལ་དང་བླ་མ་དམ་པ་རྣམས་དང་ཡི་དམ་རྒྱལ་བ་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བྱིན་གྱིས་བརླབས། ས་གཞི་སྤོས་ཀྱིས་བྱུགས་ཀྱང་མེ་ཏོག་ལྡུམ་ར་རྣམས། སངས་རྒྱས་མ་དད་པའི་བུ་ག་ཡི་འགྲོ་ཀུན་རྣམས་དང་ཞིང་ལ་མཆོད་པར་བགྱི། གྲངས་འདིར་ཨ་ར་ལ་པ་ཛ་མི་ཤོ་ས་མུ་དྲ་ས་པ་ས་མ་ཡ་ཨ་ཧཱུྃ། གློག་འདྲ་ཚང་མི་ཤུ་ག་གི་འདུག་སྟངས་ནི་འདི་ག་མི་ཡོང་། ཁ་ཚ་ནས་འཁོར་ཡོད། དེ་ཟིག་སོང་། ཁ་སང་གི་ལས་གཉེར་ཁང་རྣམས་ཀྱང་ཁྱེད་རྣམས་ཀྱང་བར་གང་བ་འདི་ག་མི་གཅིག་གི་ཆོས་འཆད་ཉན་ལ་ནོར་གི། དེ་ནས་ཁྱེད་རང་རྣམས་ཀྱིས་བླ་མ་ཉིད་ལ་སངས་རྒྱས་དབང་མེད་པ་དངོས་ཡིན་སྙམ་པའི་གི་འདི་དང་བཅས་ཏེ། བདག་ལ་མི་ཤེས་ཀྱི་དབང་བསྐུར་ཟབ་མོ་གནང་བར་མཛད་དུ་གསོལ་སྙམ་དུ་འདི་བགྱིས་ལོ། བླ་མ་མགོན་པོ་ཐུགས་རྗེ་ཅན། བདག་ཅག་བརྩེ་བས་རྗེས་བཟུང་ནས། དབང་བསྐུར་བྱིན་གྱིས་བརླབ་ཏུ་གསོལ། སྨིན་ཅིང་གྲོལ་བར་མཛད་དུ་གསོལ། བླ་མ་མགོན་པོ་ཐུགས་རྗེ་ཅན། བདག་ཅག་བརྩེ་བས་རྗེས་བཟུང་ནས། དབང་བསྐུར་བྱིན་གྱིས་བརླབ་ཏུ་གསོལ། སྨིན་ཅིང་གྲོལ་བར་མཛད་དུ་གསོལ། བླ་མ་མགོན་པོ་ཐུགས་རྗེ་ཅན། བདག་ཅག་བརྩེ་བས་རྗེས་བཟུང་ནས། དབང་བསྐུར་བྱིན་གྱིས་བརླབ་ཏུ་གསོལ། སྨིན་ཅིང་གྲོལ་བར་མཛད་དུ་གསོལ། དེ་ནས་སྐྱབས་སུ་འགྲོ་བ་དང་སྡོམ་པ་བཟུང་བ་དང་སེམས་བསྐྱེད་པ་འདི་རྣམས་ཀྱི་རྗེས་ཟློས། ཅི་སྒྲུབ་བྱང་ཆུབ་མ་ཐོབ་བར། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་དང་འབྲལ་མི་བྱ། སྔོན་གྱི་སྡིག་པ་སོ་སོར་བཤགས། དེང་ནས་ཡང་དག་དགེ་ལ་འཇུག། འགྲོ་དོན་བྱང་ཆུབ་སེམས་མཆོག་བསྐྱེད། ཚུལ་ཁྲིམས་སྡོམ་ལ་རབ་ཏུ་གནས། དམ་ཚིག་ཀུན་ལས་མི་འདའ་འོ། ཅི་སྒྲུབ་བྱང་ཆུབ་མ་ཐོབ་བར། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་དང་འབྲལ་མི་བྱ། སྔོན་གྱི་སྡིག་པ་སོ་སོར་བཤགས། དེང་ནས་ཡང་དག་དགེ་ལ་འཇུག། འགྲོ་དོན་བྱང་ཆུབ་སེམས་མཆོག་བསྐྱེད། ཚུལ་ཁྲིམས་སྡོམ་ལ་རབ་ཏུ་གནས། དམ་ཚིག་ཀུན་ལས་མི་འདའ་འོ། ཅི་སྒྲུབ་བྱང་ཆུབ་མ་ཐོབ་བར། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་དང་འབྲལ་མི་བྱ། སྔོན་གྱི་སྡིག་པ་སོ་སོར་བཤགས། དེང་ནས་ཡང་དག་དགེ་ལ་འཇུག། འགྲོ་དོན་བྱང་ཆུབ་སེམས་མཆོག་བསྐྱེད། ཚུལ་ཁྲིམས་སྡོམ་ལ་རབ་ཏུ་གནས། དམ་ཚིག་ཀུན་ལས་མི་འདའ་འོ། འཁོར་འདས་ཀྱི་ཆོས་ཐམས་ཅད་མ་དམིགས་པར་སྟོང་པ་ཉིད་དུ་ཡོད། སྟོང་པའི་ངང་ནས་སྟོང་ཉིད་སྙིང་རྗེ་ཆེན་པོའི་ངང་། སློབ་མའི་སེམས་ཉིད་ཧྲཱིཿ་དམར་པོ་ཕར་ལས་གདན་དུ་གསལ་བར་བསྒོམ། དེ་ལས་འོད་འཕྲོས་སྟོང་ཉིད་ཡོངས་གྱུར། ཁྱེད་རྣམས་བཅོམ་ལྡན་འདས་སྣང་བ་མཐའ་ཡས་སྐུ་མདོག་ཞལ་གཅིག་ཕྱག་གཉིས་མཉམ་གཞག་དང་། ལྷུང་བཟེད་བདུད་རྩིས་བཀང་བ། ཞབས་གཉིས་སྐྱིལ་ཀྲུང་། ཞབས་གཉིས་མི་འགྱུར་སྐྱིལ་ཀྲུང་བཞུགས། ཆོས་གོས་རྣམ་གསུམ་སྐུ་ལ་མཛེས། མཚན་དང་དཔེ་བྱད་སངས་རྒྱས་སྐུར་མའི་བདག་ཉིད་མཆོག། སྣང་ལ་རང་བཞིན་མེད་པ་ཡི། ཐུགས་ཀར་ལྷ་དང་རང་དམར་པོ། མགྲིན་གྱི་དབུས་སུ་འཁོར། འོད་འཕྲོས་བདེ་གཤེགས་བསྒོམ་པ་ལྟ་བུར་སྤྱན་དྲངས་བསྟིམ་ཛཿཧཱུྃ། ཨ་ཡ། དེ་རིང་གི་ད་ནག་ཚོགས་ཆེན་པོའི་ལང་སང་གི་ཆོས་ཀྱི་མཛད་སྒོ་ཆེན་པོ་འདིའི་སྐབས་སུ། ད་སྤྱིར་རེ་ཡ་བོད་གངས་ཅན་གྱི་ཡུལ་ན་ཡོད་ཚད་ཀྱི་རྒྱལ་པོ་དམ་སྲི་ཐེའུ་རང་མ་མོ། དེ་ནས་བཟུང་སྟེ་ཚང་མ་དང་ཁྱད་པར་དུ་མདོ་ཁམས་སྨད་འདི་ན་ཡོད་པའི་ད་རྒྱལ་པོ་ཐེའུ་རང་དམ་སྲི་མ་མོ་ཚང་མ་ཡང་ནི་ད་འཁོར་འདི་འདུས་པར་གྱིས་ལ་བཞུགས་པར་མཛོད་ཅིག། དེ་ཡང་ནི་དཀོན་མཆོག་གསུམ་གྱིས་བདེན་པའི་ཡུལ་ཁམས་འདི་ལ་གནས་པའི་རྒྱལ་པོ་མ་མོ་དམ་སྲི་ཐམས་ཅད་ཀུན་ཀྱང་འདིར་འདུས་ལ། རབ་ཏུ་དགའ་ཞིང་དང་བའི་སྒོ་ནས་ཆོས་ལ་ཉན་པ་ཉིད་དུ་གྱུར་ཅིག། ཏྲ་གུ་ར་ཛཿཧཱུྃ་ཛཿ། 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 འཇིགས་པའི་ཧཱུྃ་སྒྲ་ངེས་སྒྲོག་ཅིང་། བགེགས་རྣམས་མ་ལུས་འཇོམས་མཛད། ཧཱུྃ་ཧྲཱིཿ་མ་ལུས་རྩོད་པའི་ལྷ། བགེགས་ཀྱི་རྒྱལ་ལ་ཕྱག་འཚལ་ལོ། ཁྲོ་བོ་ཆེན་པོའི་བཀའ་བཞིན་དུ། བགེགས་རྣམས་ཐམས་ཅད་འདིར་འདུས་ཤིག། འདི་ནི་བྱང་ཆུབ་སྙིང་པོ་ཡི། གོ་འཕང་ཐོབ་ཕྱིར་ཆོས་ཉོན་ཅིག། ཨ་ཡ། ད་ངར་ཆ་ག་སྟོད་སྨད་བར་གསུམ་ཆ་ག་ན་ཐག་ཉེ་ས་ཆ་ག་ན། རྒྱལ་པོ་མ་མོ་དམ་སྲི་མང་བོ་ཟིག་ཡོད་ད་ར། འཇིག་རྟེན་གྱི་བཀའ་འཁྲོལ་ལྟར་ད་ཚང་མ་ཡང་ད་རེས་ཆོས་གྲལ་འདི་ན་ཚོགས་ཡོད་ནི་རེད། དེ་ན་ནི་ད་ནི་བཟུང་སྟེ་ན་བགེགས་རྣམས་ལ་ཡང་ནི་གི་ཆི་གི་དགེ་འདུན་པ་ཐམས་ཅད་ལ་ཟན་དྲངས་ཡོད་ནི་རེད། མི་སྐྱ་ཕོ་མོ་ཐམས་ཅད་ལ་ཅ་རི་གོ་ནག་བཙོང་གི་ཡོད་ཀྱི་ཟིག་མ་ཡིན། འདི་ཚང་གི་འཆར་གཞི་ཆུང་ངུ་མ་དགོས་ད་ནི་དེ་རེད། བགེགས་རྣམས་ལ་ཕན་པར་བྱ་བའི་ཕྱིར་དུ། དེ་རིང་གི་ཐུན་གི་ཆོས་ཐུན་འདིའི་སྔ་མ་བར་མ་དག་ཏུ་ལས་བཞིན་ཟིག་བརྩམས་ནས་གསུང་གོ། ཐ་ཚིག་ཕྱི་དྲོའི་ཐུན་གང་རུང་ཟིག་ལ་ནི་སྡོང་པོའི་གཞུང་ལུགས་སུ་དངོས་ཉིན་རེ་ཤི་ནི་འདོན་གོ། དེ་རིང་གི་གནས་སྐབས་ན་འབུལ་རྒྱུ་ཧུད་ནོ་བོ་དེ་ལག་ཚོགས་ཆེན་པོའི་ནང་སོང་ཡིན། ཁོ་ད་ཁྱེད་ཀྱི་འབུལ་རྒྱུ་དབང་བ་སྐྱ་རིགས་ནའང་དང་པོ་གཅིག་གི་རབ་ཅིག་ཏུ་ལྷུང་ད་ནི་དེ་ནས་བཟུང་སྟེ་གསུར་རྩམ་འདི་ནི་ཆོས་སྡེ་ཁག་བཞི་ན་དད་ལྡན་མི་སྐྱ་ཕོ་མོ་སུ་དང་སུ་ཡིན་ན་ད་ནི་གསུར་རྩམ་འདི་བཟུང་བ་ན་ད་དེ་ནི་གཙོ་བོ་གངས་རིའི་ལྗོངས་ན་འཁོད་པའི་འདྲེ་བགེགས་དམ་སྲི་རྒྱལ་འགོང་ཐམས་ཅད་ཀྱི་འཚོ་བ་ཡིན། དེ་ནས་ཉིན་དྲུག་པའི་ཉི་མ་ལག་ཚོགས་ཆེན་པོའི་ནང་སོང་གི་དེ་ནས་ཡོན་བདག་ཆེན་ཐོག་ཏུ་ནི་ད་རྒྱ་འདུག་དང་དམ་ཁྲིད་འདུག་ཟིག་འཕང་ནི་དེ་ནས་རང་རང་སོ་སོའི་ལམ་ལ་གྱེས་རྒྱུ་བོ་དེ་ཡིན། དེ་ཡིན་ན་དེ་རིང་ལག་ཚོགས་ཆེན་པོའི་ནང་སོང་ཡིན་ནི། དེ་ནས་བཟུང་སྟེ་ཉིན་གསུམ་གྱི་བར་དུ་འོང་བ་དེ་ནི་པདྨ་མཁའ་འགྲོའི་འདུ་ཁང་གི་དེ་ནས་ལྷ་དཀྱིལ་དང་སྔགས་དཀྱིལ་དང་གཞུང་དཀྱིལ་བཅས་ཀ་ད་རིམ་པ་ཆེ་རུ་བསྒྲིགས་ན་གཞུང་ཡར་བསྒྲིགས་ད་ཀྱང་ཉིན་རེ་ཉིན་རེ་ལ་འབུལ་རྒྱུ་ཁུར་ན་གསུར་རྩམ་རང་རང་སོ་སོས་བཟུང་བ་ནི། དེ་འདྲའི་ཉིན་གཉིས་ཀྱི་བར་དུ་ད་ཉིན་གཅིག་གི་བར་དུ་བདུད་ལས་རྣམ་རྒྱལ་གླིང་ཚོ་རྒྱལ་སྲས་ཆོས་སློབ་ཆེན་མོ་སང་ཡིན། དེ་ནས་ཉིན་གཉིས་ཀྱི་བར་དུ་ནི་ད་སྔར་གྱི་ནང་བསྟན་ལོག་ལམ་གྱི་མཚོན་མཚོན་སུ་དགོས་པ་ཅི་ཡང་མེད། ད་ཉིན་གཉིས་ཀྱི་བར་དུ་དེ་སང་གི་འབུལ་རྒྱུ་དེ་ལག་ཁ་ཞོག་དེ་ནས་བགེགས་རིགས་ཐམས་ཅད་ཀྱིས་ཀྱང་དགའ་ཞིང་ཚིམ་པར་བྱེད་པའི་ཕྱིར་དུ། ད་གསུར་རྩམ་ཟིག་ཐག་ཧ་ཅང་ཉེ་སོང་ན་སྣ་ནང་ང་ཚ་བ་གི་རིགས་སྐྱེ་ཚ་ཟིག་གི་དེའི་ལས་ཀ་ནི་ནོ་ལག་ཚོགས་ཆེན་པོ་ནང་སང་ཡོད། འོ་དེ་གི་ཐབས་ཚུགས་ཤིག་རུ་བ་ནོ་གསུར་ཧུད། ད་ནི་བགེགས་རིགས་ལན་ཆགས་ཀྱི་མགྲོན་ཐམས་ཅད་ཀྱང་ནི་འཁོར་འདིར་འདུས་པ་ཡོད་པ་ལ་དེ་དག་གི་བཟང་གི་གྲ་སྒྲིག་ཡང་དེ་ལྟར་ཤེས་ནས་འཆང་ནས་དེ་ག་སོང་། དེ་ནས་བུམ་པ་སྤྱི་བོར་བཞག་ལ། ཅི་འདོད་ནི་ཆོས་དབང་ཧོབ་ཆེ་སུ་ལ་རེད། གང་དང་སང་རེད། སུ་རེད། ཆོས་སུ་རེད། འདྲ་ཆགས། སྐད་ཆ་ནི་ཚ་པོ་ཀ་ཧར་སྐད་ཆ་ནི་ཆི་ནི་སྐད་ཆ་ནི་ཚ། ཨ་ཡ། ཡག་ག་ངས་གི་ལག་སོགས་ཆེན་མོ་ལང་སང་ཆོག་འགྲོ། ཨ་རོ་འདི་ལ་སེར་ནང་གི་རེད་ད། ཨོ་ད་ལྟ་ང་ལ་སེར་གཡར་ནས་ཡིན། དུས་ཚོད་དུས་དུ་གི་ན། ཁིར་སང་གི་ན་ད་དུས་ཡག་ད་ཁིར་སང་ཡོད་ད་ཡོད་འདི་སང་། དེ་རིང་འཇང་ཆོས་ལོག་གཙོ་བོར་གྱུར་པའི་ལག་སོགས་ཆེན་མོ་ལང་སང་ངོ་རེ་ཚ། ཆོས་དཔོན་ནི་བ་ནི་སང་གཡར་དགོས་ཐུག་སོང་། ཆོས་དཔོན་འདི་ཅོ་བ་དང་མ་རེད། བོན་པ་ཟིག་ཨོ་རྒྱན་ཟིག་སངས་རྒྱས་དབུ་མེད་པའི་སྐུ་ཟིག་ཨ་མི་དེ་བ་ཧྲི་ཟེར་གྱི་ཟིག་དེ་འཕྲོ་དེ་དེ་མེ་ལོང་ཟིག་སོང་དུ་མི་ཅོ་བ་དང་མ་རེད། དེ་ཁིར་སང་གི་ཡ་ར་གྲུབ་ཐོབ་ཡིན་ཤག་ཤག་ཞང་ཞུང་ཡ་ར་བཞག་བསྟན་ནི་དེའི་ཀ་ཟིག་ཧ་བ། ཨ་ཡ་བུམ་པ་སྤྱི་བོར་བཞག་ལ། ཚེ་བདེ་ཆེན་ཡེ་ཤེས་ལྔའི་རང་བཞིན་སྐུ་ལྔ་ཡོངས་རྫོགས་བུམ་པས། སངས་རྒྱས་སྲས་སུ་དབང་བསྐུར། རིགས་ཀྱི་སྐུ་ལ་དབང་བསྐུར་རོ། ཨོཾ་ཨ་མི་དེ་ཝ་ཨཱརྱ་སཏྭ་ཀ་ལ་ཤ་བ་ཁོ་ཛ། བཀྲ་ཤིས་བུམ་པའི་ཆུ་རྒྱུན་གྱིས་དབང་བསྐུར་བས། སྟོང་ཉིད་སྙིང་རྗེ་ཚད་མེད་པ་མཐར་ཕྱིན་ཏེ་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཕུན་སུམ་ཚོགས་པ་ལ་དབང་འབྱོར་བར་གྱུར་ཅིག་འོ་ཐམས་ཅད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་འོད་དཔག་མེད་ཀྱི་སྐུ་ལས་བབས་པའི་བདུད་རྩི་རང་གི་སྤྱི་བོ་ནས་མར་ལུས་ཀྱི་ཕྱི་ནང་ཐམས་ཅད་ལ་ཁྱབ་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་དུ་ཕྱིར་སངས། དེ་ནས་བཟུང་སྟེ་དེ་ཆེས་དྭངས་མ་ཡར་སླེབས་པ་ལས་ད་སྙིང་ག་དང་སྤྱི་བོ་ནས་ཟུར་ལྟ་ན་འོད་དཔག་མེད་དང་སྐལ་བ་མཉམ་པར་གྱུར་སོང་བ་བསམ་མི་དགོས། ད་རིང་ཚོགས་པ་ད་མང་ནི་རེད། དབང་སྒྲུབ་བྱེད་ཚུལ་མ་གི་ད་ད་གི་འཐུས་གི་ད་གཉིས་པ་གསུམ་གི་དབང་བསྐུར་བ་ནི། ཨོ་རྒྱན་ཡིན་ཚུལ་ཆེ་དང་ཅོད་པན་གི་དབང་བསྐུར་རྒྱུ་ཤར་རྒྱུད་ཀྱི་དབང་རེད། ཨོ་ཧོ། ཞ་ཡི་ཆུང་ཆུང་ཕྱེད་ཀ་སྐྱེས་དུས་དང་པོ་བསྐྱོན་ནི་རེད། དེ་འཕྲོ་རྒྱལ་པོའི་སྤྲེའུ་ཡིན་ན་ནི་ཨོ་རྒྱན་གསོལ་ནི་རེད། དེའི་ལྟ་བ་ཀི་རྒྱུད་སྡེ་བཞིའི་ནང་གི་ཤར་རྒྱུད་ལ་ཆུ་དང་ཅོད་པན་གྱི་དབང་དུ་སྔོན་དུ་འགྲོ་ནི་རེད། ད་ནི་ཁྱེད་རྣམ་པའི་དབུ་ལ་ཨོ་རྒྱན་གསོལ་ནི་རེད། ཨོ་རྒྱན་གསོལ་བ་དང་མཉམ་དུ་ཆོས་ཀྱི་རྒྱལ་པོའི་སྤྲེའུ། ད་སངས་རྒྱས་འོད་དཔག་མེད་ཀྱི་རྒྱལ་ཚབ་འཛིན་ནོ་ཉིད་དུ་ངེད་ཅག་གི་དབང་བསྐུར་ནི་ཡིན། ད་ནི་བསྟན་པ་དང་སེམས་ཅན་གྱི་དོན་སྒྲུབ་དགོས་ནི་རེད་བསམ་གྱི། ད་ངེས་ཤེས་དང་ལྡན་པའི་སྒོ་ནས། རིགས་ལྔའི་དབང་རྫོགས་བྱང་ཆུབ་སེམས། དཔའ་བོ་འགྲོ་དོན་རྒྱ་ཆེར་ཤོག་ཐབས་དང་ཤེས་རབ་རང་བཞིན་གྱི། ཨོ་རྒྱན་ཅོད་པན་འདི་བཟུང་ཞིག་ད་ཅི་མི་ཐ་ཚོ་ཙི་ནི་འདི་ན་ད་ར་ཅོད་པན་དཀར་བོ་ཟིག་འདི་ན་ད་ར་ཅོད་པན་དམར་བོ་ཟིག་ དེ་ཉིད་ཁོ་རེ་ཨོ་རྒྱན་ཆོས་འཕེལ་གཉིས་ཀ་ཁ་ཁ་རེ་ཐབས་ཤེས་གཉིས་ཀ་སོང་ཤེས་ཏེ་ཨོ་རྒྱན་ཆོས་འཕེལ་འདི་བཟང་ཞིག་ཁོང་རེ་རྒྱ་ནག་པོ་ཁོ་ཚ་ཨོ་རྒྱན་ཆོས་འཕེལ་གྱིས་དབང་བསྐུར་བའི་ཆོས་ཀྱི་རྒྱལ་སྲིད་བརྟན་པར་གྱུར་ཅིག་སྐུའི་དབང་བསྐུར་བ་ནི། ད་སངས་རྒྱས་འོད་དཔག་མེད་པའི་སྐུ་རྟེན་འདི་ཉིད་ཀྱི་ཐུགས་ཀ་ནས་རང་འདྲ་བའི་ཡེ་ཤེས་སེམས་དཔའ་ཚོན་གང་བ་ཞིག་འཕྲོས། ཁྱེད་རང་གི་སྤྱི་བོ་ནས་མར་སྙིང་དབུས་སུ་ཐིམ་པས་སངས་རྒྱས་འོད་དཔག་མེད་པའི་སྐུའི་དབང་དང་དངོས་གྲུབ་མ་ལུས་པ་ཐོབ་པའི་མོས་པ་མཛོད། སྣང་བ་མ་སྤངས་ཡི་དམ་ལ། ཇི་ལྟར་མཁའ་ལ་འཇའ་ཚོན་བཞིན། སྣང་ཙམ་རང་བཞིན་སྐྱེ་བ་མེད། ཐབས་བྲལ་འབྲས་བུའི་དབང་དུ། ཨོ་མ་མི་བདེ་བ་སུ་དང་རེ་ཀ་ཡ་བ་ཀུན་ཛ། ལྷ་ཡི་དབང་བསྐུར་བའི་སྣང་བ་འཛིན་མེད་ལྷ་ཡི་སྐུ་རྣམ་པར་དག་པའི་དོན་རྟོགས་པར་གྱུར་ཅིག་ད་ནི་སངས་རྒྱས་འོད་དཔག་མེད་པའི་གསུང་རེད། ཨོ་མ་མི་བདེ་བ་ཨ་ཡེ་སི་ཏུ་ཧོང་རེ་ཞེས་པ་འདི་བླ་མ་འོད་དཔག་མེད་པར་གསལ་བའི་ཐུགས་ཀ་ནས། སྔགས་ཀྱི་ཕྲེང་བ་ཞལ་ནས་ཐོན། ཁྱེད་རང་གི་ཞལ་དུ་ཞུགས། སྙིང་དབུས་སུ་བརྟན་པར་གྱུར་པས་སངས་རྒྱས་འོད་དཔག་མེད་པའི་གསུང་གི་དབང་དང་དངོས་གྲུབ་མ་ལུས་པ་ཐོབ་པའི་མོས་པ་མཛོད་ལ། དགྲ་ནི་གཏོང་བ་བྲག་ཆ་བཞིན། དངོས་པོ་མེད་ལས་སྐྱེས་ཤར། དངོས་པོ་ཀུན་གྱི་དངོས་གྲུབ་ཀུན་གྱི་རྒྱུར་གྱུར། གསང་མཆོག་སྔགས་ཀྱི་དབང་དུ་ཤོག་ཨོ་མ་མི་བདེ་བ་ཡི་སི་དང་། ངག་གི་བ་ཁོ་ཛ། དེ་ནས་མེ་ལོང་དེ་ཕྱི་ནང་གསལ་འགྲིབ་མེད་པར་སྣང་བ་སྣ་ཚོགས་པ་ཡོངས་སུ་གསལ་བ་བཞིན་དུ། སངས་རྒྱས་འོད་དཔག་མེད་པའི་ཐུགས་རྣམ་པར་མི་རྟོག་པ་དེ་ཡང་ནི་ཇི་ལྟ་ཇི་སྙེད་ཀྱི་ཆོས་ཚུལ་རབ་འབྱམས་ཐམས་ཅད་ཀུན་ཀྱང་རྩོལ་མེད་དུ་མཁྱེན་ཡང་རྟོག་པའི་དྲི་མ་མེད་པ་བཞིན་དུ། དེ་ལྟ་བུའི་དོན་དེ་ཁྱེད་རྣམ་པའི་ཐུགས་དང་དབྱེར་མེད་དུ་གྱུར་པའི་ངང་ལ་མཉམ་པར་བཞག་ལ། འོ་ད་རུང་ང་མ་ལོག་ཚིག་ང་རྒྱལ་དབང་བསྐུར་བའི་རྡོ་རྗེ་འགྲོ་ལ་ཆོས་སྟོན་པར་གྱུར་ཅིག་སེམས་ཉིད་སྤྲོས་པ་ཀུན་ལས་གྲོལ། གནས་ལུགས་རང་བཞིན་འོད་གསལ་བ། འདི་ནི་བདེ་བ་ཆེན་པོ་སྟེ། སངས་རྒྱས་ཐུགས་ཀྱི་དབང་དུ། ཨོ་མ་མི་བདེ་བ་ཨ་ཡེ་སི་དང་རེ་ཙི་ད་པ་ཀུན་ཛ། ཐུགས་བདེ་བ་ཆེན་པོའི་དབང་བསྐུར་བའི་རྣལ་འབྱོར་སྐྱེས་པའི་གཞི། དབང་འབྱོར་བར་གྱུར་ཅིག་དགེ་བ་བསྔོ་ཞིང་དཀྱིལ་འཁོར་དུ། ས་མ་ཡ་རྒྱ་རྒྱ་རྒྱ་ཙི་བ་ཀོ་ཡེ་ད། ང་ཡེ་ད་ཏྲ་པ་བ་ཡེ་ད་འདི་ཀུན་ད་དང་ག་ད་བ་ཡ་མ་ད་འདི་ཀུན་ད་ན་ར། ཡོ་བ་ད་མ་ཁེ་ར་ན་ཡེ་སུ་བ། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། ངན་སོང་འཇིགས་ལས་སྒྲོལ་བའི་དཔའ་བོ་ཆེ། དག་པའི་ཞིང་དུ་གྲུབ་པའི་དེད་དཔོན་མཆོག་མགོན་པོ་འོད་དཔག་མེད་པའི་བཀྲ་ཤིས་ཤོག་ཇོ་མོ་ཆེ་ནི་གང་ཡིན་རུང་། འདི་ཆོ་ཡིན་རུང་། སངས་རྒྱས་འོད་དཔག་མེད་པའི་བཀྲ་ཤིས་ཤོག་ལྷ་མོ་གུར་དཀར་མོའི་བཀྲ་ཤིས་ཤོག